ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་95་པ་ད་ཅིག་གསན་ན་བསམས། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་95་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་བ། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་གང་ལྟར་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲའི་རྒྱལ་སྤྱིའི་གི་ཁྲིམས་དང་འགལ་བྱས་ཨ་ནི་དེ་འདྲའི་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ཨ་ནི་དེ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡས་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་དེ་འདྲའི་ཁྲིམས་འགལ་གྱི་ལས་ཀ་དེ་མཚམས་བཞག་ག་གི་ཆེད་དུ་ཨ་ནི་ར་ཤི་ཡ་ལ་དེ་འདྲའི་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད། ད་དཔལ་འབྱོར་གྱི་ཉེས་པ་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་སྣུམ་དང་གེ་སི་ཚོ་རྦད་མི་ཉོ་བ་རེད་བ། ཨ་ནི་གལ་སྲིད་སྔོན་ལ་ཉོ་གི་ཡོད་ན་ད་དེ་ཚོ་ཉོ་ཡས་དེ་ཉུང་རུ་ཞེ་པོ་བཏང་ཡས་དེ་འདྲའི་ཁོང་ཚོ་གི་ཐབས་ཤེས་མང་པོ་བྱས་རེད་བ། ད་གང་ལྟར་དེ་འདྲའི་ཨ་རི་དང་ཡུ་རོབ་ཀྱི་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་སྣུམ་དང་གེ་སི་དེ་ཁྲོམ་ར་ལ་ད་ལྟ་ཏག་ཏག་སླེབས་མ་ཐུབ་པ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་ལྟ་གེ་སི་དང་སྣུམ་གྱི་གོང་ཚད་དེ་ཞེ་པོ་ཅིག་འཕར་འགྲོ་གི་ཡོད་རེད་བ། ད་དེ་སྤྱིར་བཏང་ང་ཚོ་ཚང་མ་ཡི་གང་གོ་ཚད་ར་ཆ་ར་ཟིན། ད་ག་རེ་ཟེར་ན་ང་ཚོ་ཚང་མ་ཉི་མ་རྟག་པར་བཞིན་འཕྲུལ་འཁོར་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ད་དེ་འདྲའི་ཁ་ལག་ཉི་མ་རྟག་པར་ཟ་འོ་ཡ་རེད་བ། འོ་དེ་འདྲ་སོང་ལ་ཨ་ནི་ད་ལྟའི་ཆ་ལ་གེ་སི་དང་སྣུམ་གྱི་གོང་ཚད་དེ་ག་ཚད་འཕར་གྱི་ཡིན་མ་དེ་ཁོ་གསལ་པོ་གསལ་རྐྱང་གོ་ཚད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཡུ་རོབ་ནང་ལ་བཞུགས་མཁན་དེ་ཚོ་གི་དེ་རྐྱང་གི་དེ་ཡག་ག་གོ་ཚད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཨ་རི་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ཨ་ནི་ད་དེ་གི་དེ་འདྲ་གོང་ཚད་ཞེ་པོ་འཕར་ཡས་ཀྱི་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་རེད་བ། ད་རྡོག་རྡོག་ཁོ་ཚོ་གི་ལམ་པ་ཞིག་བཙལ་གྱི་ཡོད། ད་དེའི་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་རེད་བ། ད་རྡོག་རྡོག་དེའི་དཀའ་ངལ་དེ་སེལ་ལམ་པ་ཡིན་ན་རེད། ཡང་མིན་ཐབས་ཤེས་དེ་ག་རེ་ལབ་ན་ཨ་ནི་ཁྲོམ་ར་ནང་ལ་ཨ་ནི་སྣུམ་སྟེར་མཁན་དེ་གང་མང་མང་དགོས་ཀྱི་ཡོད་རེད་བ། ད་རྡོག་རྡོག་སྣུམ་འབེལ་འབེལ་ལྷུག་ལྷུག་དགོས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་ཁྲོམ་ར་ནང་ལ་སྣུམ་དེ་འབེལ་འབེལ་ལྷུག་ལྷུག་ཡོད་པ་ཡིན་ན་ཨ་ནི་གོང་ཚད་དེ་ཡང་ཁོ་རང་བཞིན་མར་ཆག་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཨ་རི་ནས་གཙོས་པའི་ཨ་ནི་དེ་འདྲ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་གིས་ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་ཞིག་ལ་འབྲེལ་བ་བྱེད་ཀྱི་ཡོད་རེད་བ། ད་རྡོག་རྡོག་ཁོང་ཚོ་གིས་ད་ག་རེ་ཟེར་ན་ད་ལྟའི་ཆར་ལ་སྣུམ་སྟེར་མཁན་མང་ཤོས་ཤིག་ཨ་ནི་ཁ་ཆེ་རྒྱལ་ཁབ་ཏུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་ཆེ་རྒྱལ་ཁབ་དེ་ཚོ་གིས་ད་ད་ལྟའི་ཆར་ཁྲོམ་ར་ནང་ལ་སྣུམ་གང་མང་མང་སྟེར་རོགས་བྱེད་ལབ་རེད་བ། ད་ནམ་རྒྱུན་སྟེར་ཡས་དེ་ལས་མང་ང་སྟེར་རོགས་བྱེད་ཟེར་ད་ལྟའི་ཆར་ལ་དེ་འདྲ་གི་རེ་བ་རྒྱག་ག་ཡིན་ན་མེད། ཡང་མིན་དེ་འདྲ་གི་ད་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་བྱས་པ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ན་ཁ་ཆེ་རྒྱལ་ཁབ་དེ་ཚོ་ཡིན་ན་ཡང་སྣུམ་གང་མང་མང་སྟེར་ཡིན་ཁོ་ཚོ་གི་ད་སྟེར་གྱི་ཡིན་མདོག་མདོག་གི་དེ་འདྲ་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་བ། ད་ད་ཁོང་ཚོ་གི་དེ་འདྲའི་སྣུམ་གང་མང་མང་སྟེར་གྱི་ཡིན་ལབ་དེ་འདྲའི་རྣམ་འགྱུར་བསྟན་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་དེ་འདྲའི་ཚོགས་པ་ཆགས་ཡོད་རེད་བ། ད་དེ་གི་ཚོགས་པ་ནང་ལ་ཡོད་རྒྱུ་ཚང་མ་ཨ་ནི་དེ་རེད། ད་ད་སྣུམ་མང་ཤོས་སྟེར་ཐུབ་མཁན་རྒྱལ་ཁབ་དེ་ཚོ་རེད་བ། དཔེར་ན་ཁོ་ཚོ་མིང་ལ་ག་རེ་ཟེར་ན་ཨ་ནི་ཨོ་པེག་ལབ་ཀྱི་རེད། ཚོགས་པ་མིང་ལ་རེད་བ། ད་དེ་རིང་འདི་ལ་བརྙན་ཐུང་གཉིས་པའི་ནང་ལ་བརྙན་ཐུང་གི་གནད་དོན་གཉིས་པའི་ནང་ལ་དེ་དང་འབྲེལ་བྱས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་གི་ཚོགས་པ་ནང་ལ་ཨ་ནི་ར་ཤི་ཡ་ཡིན། ར་ཤི་ཡ་ཚོགས་མི་གཅིག་ཆགས་ཀྱི་དེ་ཚོགས་པ་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་སྣུམ་ག་འདྲ་ཨ་རི་དང་ཡུ་རོབ་ཀྱི་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་དེའི་ཚོགས་མི་དེ་ཚོ་སྣུམ་གང་མང་མང་སྟེར་ཡིན་གྱི་ཐབས་ཤེས་བྱེད་ཡས་ལ་ད་ཕར་ཕྱོགས་དེ་ལ་ར་ཤི་ཡའི་མོས་མཐུན་དགོས་ཀྱི་ཡོད། གལ་སྲིད་ར་ཤི་ཡའི་མོས་མཐུན་མེད་པ་ཡིན་ན་ཨ་ནི་དེ་སྟེར་ཁག་པོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་དེ་རྙོག་དྲ་ཆགས་ཀྱི་ཡོད། རྙོག་དྲ་ག་རེ་ཆགས་ཟེར་ན་ད་ར་ཤི་ཡའི་མོས་མཐུན་མེད་པ་ལ་ཨ་ནི་ཁོང་ཚོ་ག་འདྲ་སྟེར་གྱི་ཡིན་སྣུམ་དེ་མང་རུ་བཏང་རེད་བ། ཡང་མིན་ན་ར་ཤི་ཡ་འདི་ཚོགས་པ་དེ་ནས་ཕར་ཕུད་ཡས་ཡིན་པས་རེད་བ། འོ་དེ་འདྲ་གི་རྙོག་དྲ་ཞིག་ག་དེ་ཆ་ལ་གང་ལྟར་ད་ལྟའི་ཆ་སླེབས་ཡས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་དང་འབྲེལ་བྱས་དེ་འདྲ་ད་སྐད་ཆ་ཞིག་བཤད་ན་བསམ་སོང་རེད་བ། ད་ཡང་ནི་ཁོ་ཚོ་གི་དཀའ་ངལ་དེ་གང་འདྲ་སེལ་སོང་། ཨ་ནི་ར་ཤི་ཡའི་དེ་ཆ་རྐྱེན་དེ་ལ་ཁོང་ཚོ་གི་ལྟ་སྟངས་ག་རེ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་དཔེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་དང་པོ་མགོ་མ་ཚིག་སྔོན་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ད། ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་གང་ལྟར་ད་ལྟ་བར་དུ་ད་ར་ཤི་ཡ་དང་ཡུཀ་རེན་དམག་མི་གཉིས་བར་ལ་འཛིང་བསྡད་རེད་བ། འོ་ད་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ད་གང་ལྟར་མདང་དགོང་བར་དུ་བརྩིས་པ་ཡིན་ན་ད་ཉི་མ་100་ཏག་ཏག་འགྲོ་གི་ཡོད་རེད་བ། ད་མདང་དགོང་ད་ལྟ་སྤྱི་ཟླ་6་པའི་ཚེས་ཕལ་ཆེར་2་ཡིན་བསམ་ཚོད་རེད་བ། དེའི་བར་དུ་ད་ཉི་མ་100་ཏག་ཏག་འགྲོ་གི་ཡོད་རེད་བ། འོ་ད་དེ་ཉི་མ་100་ནང་ལོགས་ལ་ཨ་ནི་ར་ཤི་ཡ་ལ་ཕ་གིའི་ ཁོ་རང་ཚོ་ལ་ད་ཁ་སང་དང་པོ་ཡུཀ་རེན་ལ་བཙན་འཛུལ་བྱས་པ་ནང་ལྟར་གྱི་ཁོ་ཚོ་ལ་ལེགས་གྲུབ་ཅིག་བྱུང་ཡོད་རེད་ཟེར་བ། ཡང་མིན་ན་ཁོ་ཚོ་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ག་ཚད་ཅིག་ཟ་ཐུབ་ཀྱི་རེད་ལབ་མཁན་དེ་ང་ཚོ་ཡང་མགོ་ཚོས་ཡ་ཞིག་གནད་འགག་ཆགས་ཡོད་རེད་བ། ད་དེ་གནད་འགག་ག་རེ་ཆགས་ཡོད་ལབ་ན། ཨ་ནི་ད་མདང་དགོང་དུ་ད་སྤྱི་ཟླ་6་པའི་ཚེས་2་དེ་ཚོ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གི་ད་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱས་རེད་བ། ད་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ཉི་མ་100་དེ་གི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་20%་ཅིག་ཟ་ཚར་ཤག་ལབ་རེད་བ། ད་དེ་ས་ཆ་ཁྱོན་ཡོངས་ཡུཀ་རེན་རྒྱལ་ཁབ་ཚང་མ་གི་ས་ཆ་ཚང་མ་བསྡོམས་ནས་ལབ་ཀྱི་རེད་བ། ཁྱོན་ཡོངས་ནས་ཕར་བརྒྱ་ཆ་ལ་བསྐོར་བ་ཡིན་ན་ཨ་ནི་20%་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཟ། ཡང་མིན་ན་ར་ཤི་ཡའི་དམག་མི་སྟངས་འཛིན་འོག་ལ་ཤོར་ཚར་ཤག་དེ་འདྲ་གི་ད་ཡུཀ་རེན་སྲིད་འཛིན་ངོས་ནས་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གཙང་མ་གཙང་རྐྱང་བཟོ་གི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ག་ལོར་ད་ཉི་མ་100་ནང་ལ་ཨ་ནི་ཉི་མ་100་ནང་ལ་ཡིན་ན་རེད། ཡང་མིན་ན་ད་ལྟ་འདི་གི་ཁ་སང་དང་ད་ལྟ་ར་ཤི་ཡའི་ངོས་ནས་དང་པོ་ཡུཀ་རེན་ལ་བཙན་འཛུལ་བྱེད་ཡས་ཀྱི་འཆར་གཞི་འདྲ་བོ་དེ་ཨ་ནི་ཡུཀ་རེན་ཚང་མ་ཟ་ཡས་ཀྱི་ཐབས་ཤེས་བྱས་རེད་བ། ད་ཐབས་ཤེས་དང་ག་རེ་བྱས་ན་ད་ཡུཀ་རེན་གྱི་ད་ལྟ་ལྷོ་ནས་ཡོང་བ། ཤར་ནས་ཡོང་བ། བྱང་ནས་ཡོང་བ་རེད་བ། ད་རྡོག་རྡོག་རྦད་མཐའ་བསྐོར་བྱས་ཨ་ནི་གང་ལྟར་ད་ཚང་མ་ཟ་ཡས་ཀྱི་ཐབས་ཤེས་བྱས་རེད། ཡིན་ན་དེ་ལེགས་གྲུབ་གང་ཡང་བྱུང་ཡོད་མ་རེད་བ། དེ་ལེགས་གྲུབ་མ་བྱུང་བ་སོང་ཙང་ཨ་ནི་ཁོང་ཚོ་གི་འཆར་གཞི་གཉིས་པ་ཡང་མིན་ན་ཐབས་ཇུས་གཉིས་པ་བཏང་བྱས་ཨ་ནི་བྱང་དེ་ཕར་ཡ་མེད་བཏང་། ཨ་ནི་ལྷོ་དང་ཤར་ནས་སླེབས་རེད་བ། ལྷོ་དང་ཤར་ནས་སླེབས་བྱས་ཨ་ནི་ཡུཀ་རེན་གྱི་ས་ཆ་ལྷོ་ནང་ཡོད་རྒྱུ་དང་ཨ་ནི་ཤར་ནང་ཡོད་རྒྱུ་གི་ཁོང་ཚོ་གི་ཟ་ཡས་ཐབས་ཤེས་བྱས་རེད་བ། ད་དེ་ཐབས་ཤེས་བྱས་བྱས་ཨ་ནི་ད་གང་ལྟར་ཕ་གིར་ད་རྦད་དེ་ད་ཉི་མ་རྟག་པར་འཛིང་། ད་གང་ལྟར་མཐའ་མ་འགོར་ཡ་མང་དྲགས་བྱས་ད་ཉི་མ་100་ཙམ་ཞིག་ད་འགོར་ཡ་རེད་བ། ད་ཉི་མ་100་དེ་ནང་ལ་ད་ར་ཤི་ཡའི་ངོས་ནས་རྡོག་རྡོག་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་ས་ཆ་20%་ཙམ་ཞིག་ཟ་བཞག་ལ་རེད་བ། འོ་ད་དེ་ད་ཉི་མ་100་གི་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ནང་ལ་གར་དེ་ས་ཆ་ག་ཚད་ཟ་རེད་བ། ཡང་མིན་ན་ར་ཤི་ཡའི་དམག་མི་ངོས་ནས་ཕ་གིར་ད་ཁོ་རང་ཚོའི་འཆར་གཞི་བཏིང་བའི་ནང་ལྟར་གྱི་ལེགས་གྲུབ་ག་ཚད་ཅིག་བྱུང་ཡོད་རེད་ལབ་མཁན་སྐོར་ལ་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། ད་དེ་སྤྱིར་བཏང་གི་ད་གང་ལྟར་ཉི་མ་100་ནང་ལ་དེ་འདྲའི་འགྱུར་བ་ཡིན་ན་ཨ་ནི་འཕོ་འགྱུར་ག་རེ་ཞིག་བྱུང་རེད་ལབ་མཁན་དེ་སྐོར་ལ་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་ང་ཚོ་ག་རེ་གོ་སོང་ཟེར་ན། ད་ད་ལྟའི་ཆར་མདང་དགོང་དང་དེ་རིང་གི་ད་གནས་སྟངས་དེ་ག་འདྲ་ཞིག་འདུག་ལབ་མཁན་དེ་གོ་ཚོད་རེད་བ། ད་མདང་དགོང་དང་དེ་རིང་གི་གནས་སྟངས་དེ་ལྟ་ག་འགྲོ་བ་ཡིན་ན། ད་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཡུཀ་རེན་ཤར་ལ་ཆགས་ཀྱི་རེད་བ། ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ལ་ནང་ལོགས་ལ་ད་ལྟའི་ཆར་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་གི་རེད་བ། ཨ་ནི་དམིགས་བསལ་གྱི་ཌོན་བཱས་ནང་ལོགས་ཡོད་རྒྱུ་གི་ས་ཁུལ་ད་ལུ་ཧན་སི་ལབ་མཁན་དང་། ཨ་ནི་ལུ་ཧན་སི་ནང་ལ་ཡོད་རྒྱུ་གི་ཨ་ནི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་གཉིས་ཨ་ནི་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ཀ་ལབ་མཁན་དེ་ནང་ལ་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ད་ཤུགས་ཆེ་ཤོས་འཛིང་གི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཨ་ནི་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་དེ་ལ་ད་ད་ལྟའི་ཆར་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ། ཡང་མིན་ན་དེའི་ནང་ལ་འཛིང་མོ་ཤུགས་ཆེ་ཤོས་དེ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དང་པོ་དེ་ལ་ང་ཚོ་ག་རེ་ཞིག་གོ་ཚུགས་ལབ་ན། ཨ་ནི་ད་ད་ལྟ་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་གྱི་དེ་འདྲ་གི་གལ་ཆེ་བོ་ག་རེ་ཞིག་ཆགས་རེད། ཨ་ནི་དེའི་ནང་ལ་དེ་འདྲ་གི་འཛིང་མོ་མང་པོ་བྱེད་ཀྱི་གནད་འགག་དེ་ག་རེ་ཞིག་ཆགས་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ཤར་ཡུཀ་རེན་ནང་ལ་འཛིང་མོ་ཤུགས་ཆེ་ཤོས་དེའི་ས་ཁུལ་ཚོ་ནང་ག་རེ་ཞིག་བྱས་རེད་ལབ་མཁན་དེ་ང་ཚོ་ཡང་ཏོག་ཙམ་ཅིག་གོ་ཚོད་འདུག་བསམ་འདུག་རེད་བ། ད་དེའི་ནང་ལ་ད་དེ་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལ་འཛིང་མོ་ཤུགས་ཆེ་ཆེ་བྱས། ཡང་མིན་ན་ར་ཤི་ཡའི་དམག་མི་ངོས་ནས་ཟ་ཡ་ཐབས་ཤེས་མང་ཆེ་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་ལབ་ཟེར་ན། ཨ་ནི་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ད་ལྟ་ས་ཁུལ་ཌོན་བཱས་གི་ས་ཁུལ་ལུ་ཧན་སི་ཟ་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་ལུ་ཧན་སི་ནང་ལ་ད་ས་ཆ་ག་ལ་གང་འཚམ་ཅིག་ར་ཤི་ཡའི་དམག་མི་གིས་ད་དེ་འདྲའི་ཟ་ཡ་ཡིན་ན། ཡང་མིན་ན་ར་ཤི་ཡའི་དམག་མི་སྟངས་འཛིན་འོག་ལ་ཡར་བཞག་ལུ་ཧན་སི་ནང་རེད་བ། ཡིན་ན་ལུ་ཧན་སི་གི་ས་ཆ་མང་པོ་ཞིག་ཡང་མིན་ན་གྲོང་ཁྱེར་མང་པོ་ཞིག་ཨ་ནི་ད་དུང་ཡིན་ན་ཡུཀ་རེན་གྱི་དམག་མི་སྟངས་འཛིན་འོག་ལ་རེད་བ། འོ་དེའི་སྟངས་འཛིན་འོག་ལ་ནང་ཡོད་རྒྱུ་གི་ས་ཆ་གལ་ཆེ་བོ་གཉིས་ཅིག་ཨ་ནི་སི་ཝིལ་ཌོ་ནེ་སི་དང་ཨ་ནི་དེ་འདྲ་ལི་སི་ཆན་སི་ཀ་ལབ་མཁན་དེ་གཉིས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ཨ་ནི་སི་ཝིལ་ཌོ་ནེ་སི་ཚང་མ་ཟ་ཐུབ། ལི་སི་ཆན་སི་ཚང་མ་ཟ་ཐུབ་པ་ན་ཐད་ཀར་ད་ལུ་ཧན་སི་ལབ་མཁན་དེ་ཚང་མ་ཟ་ཐུབ་རྒྱུ་རོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དཔེ་གཏོར་སྐྱོན་ཞེ་པོ་བཏང་ཡ། ཡང་མིན་ན་གང་མགྱོགས་མགྱོགས་ཟ་ཡ་གི་ཐབས་ཤེས་ཚང་མ་བྱེད་ཀྱི་གནད་འགག་ཅིག་དེ་ལ་ཆགས་བསྡད་འདུག་རེད་བ། ཨ་ནི་ཡང་གནད་འགག་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ཨ་ནི་ད་ལྟ་སི་ཝིལ་ཌོ་ནེ་སི་ལབ་མཁན་དེ་ཨ་ནི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར། ཨ་ནི་ད་གྲོང་ཁྱེར་ནང་ལ་དེ་འདྲའི་ང་ཚོ་ད་བཟོ་གྲྭ་ཞེ་པོ་གི་གྲོང་ཁྱེར་ཆགས་བསྡད་རེད་བ། ད་དེ་གི་ཤུགས་ལ་ཐད་ཀར་འདི་གི་གྲོང་ཁྱེར་དེ་ཨ་ནི་ཚོང་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡའི་ངོས་ནས་གང་མགྱོགས་མགྱོགས་ཟ་ཡ་དེ་ག་རེ་ཟེར་ན་ཡང་ཁོ་ཚོང་དང་འབྲེལ་བྱས་ཁེ་བཟང་མང་པོ་ཞིག་རག་གི་ཡོད་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་བརྟེན་བྱས་ཁོ་ཚོ་གིས་དེ་ཟ་ཡ་ཐབས་ཤེས་བྱེད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་སི་ཝིལ་ཌོ་ནེ་སི་ལབ་མཁན་དེ་ར་ཤི་ཡས་ཟ་ཡ་ཐབས་ཤེས། ཡང་མིན་ན་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་རིགས་འདྲ་བོ་རེད། ཡང་མིན་ན་ར་ཤི་ཡའི་འོག་ལ་འགྲོ་མཁན་ལབ་མཁན་དེ་འདྲ་ཡུཀ་རེན་ཤར་ལ་ཡོད་བ། ཁོ་ཚོ་གིས་ཟ་ཡ་ཐབས་ཤེས་བྱེད་ཡས་དེ་ཨ་ནི་སྔོན་མ་2014་ནས་འགོ་བཙུགས་ཚར། སྔོན་མ་2014་ལ་ད་ཡུཀ་རེན་གྱི་དམག་མི་དང་ཨ་ནི་ད་ལྟ་ཡུཀ་རེན་ཤར་ནང་ལ་བསྡད་མཁན་གྱི་དེ་འདྲའི་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ཁོ་རང་ཚོ་དེ་འདྲའི་རྒྱལ་ཁབ་ལོགས་ཀ་བསྡད་མཁན་ལབ་མཁན་མི་བར་ལ་འཛིང་ཡོད་བ། འོ་དེའི་སྐབས་སུ་ཁོ་ཚོ་གིས་ཟ་ཡ་ཐབས་ཤེས་བྱས་རེད། སི་ཝིལ་ཌོ་ནེ་སི་རེད་བ། ཐབས་ཤེས་བྱས་པ་ཙམ་ཞིག་མ་ཡིན་པ་ཨ་ནི་ཁོ་ཚོ་གིས་ཐེངས་མ་གཅིག་སི་ཝིལ་ཌོ་ནེ་སི་ལབ་མཁན་ཟ་རེད་བ། ཨ་ནི་དེ་ཟ་ཨ་ནི་དེ་མཉམ་དུ་ ས་ཁུལ་ག་ལ་གང་འཚམ་ཞིག་ཁོང་ཚོ་གིས་ཟ་རེད་བ། ཨ་ནི་མཐའ་མ་དེ་ལ་ཡུཀ་རེན་དམག་མི་ཕར་འགྲོ་རྗེས་ཨ་ནི་ཁོང་ཚོ་གི་ཟ་རྒྱུ་དེ་ཚུར་སྒོ་ནས་འཕྲོག་རྗེས་ཨ་ནི་མཐའ་མ་དེ་ལ་ཡུཀ་རེན་དམག་མི་གིས་ད་ལྟ་སི་ཝིལ་ཌོ་ནེ་སི་ལབ་མཁན་དེ་ཨ་ནི་དེ་འདྲའི་སི་ཝིལ་ཌོ་ནེ་སི་ལབ་མཁན་གྱི་གྲོང་ཁྱེར་ནང་ལ་ཨ་ནི་དེ་འདྲའི་དམག་མི་གི་ལས་ཁུངས་གལ་ཆེ་བོ་ཅིག་ཕ་གི་ནང་བཙུགས་ཡ་རེད། ད་དམག་སྒར་གལ་ཆེ་བོ་ཅིག་ཕ་གི་ནང་བཙུགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་སི་ཝིལ་ཌོ་ནེ་སི་ནང་ཌོ་ནེ་སི་ལབ་མཁན་གྲོང་ཁྱེར་དེ་ལ་ཨ་ནི་2014་ནས་འགོ་ཚུགས་བྱས་ཨ་ནི་ད་ལྟ་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་དེ་འདྲའི་མི་དེ་ཚོ་གི་མིག་ལྡིར་ས་རུ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དུས་ཚོད་ལ་ད་ཞེ་པོ་གཏོར་བ་དང་ཞེ་པོ་འཛིང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་ལབ་རེད་ཟེར་ན་ཨ་ནི་གལ་སྲིད་སི་ཝིལ་ཌོ་ནེ་སི་དང་ལིས་ཆང་སི་ལབ་མཁན་དེ་གཅིག་ཟ་ཐུབ་པ་ཡིན་ན་ཨ་ནི་དེ་ནི་ཐད་ཀར་གྱི་དེ་འདྲའི་ཡུཀ་རེན་གྱི་ས་ཁུལ་མང་པོ་ཞིག་ལ་ལམ་སང་ཕར་བཙན་འཛུལ་བྱེད་ཐུབ་པས། ཨ་ནི་དེའི་ས་ཁུལ་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ང་ཚོ་དམག་མི་གི་ལས་ཁུངས་དང་ཨ་ནི་གཞུང་གི་ལས་ཁུངས་མང་པོ་ཞིག་ལ་ཐད་ཀར་ཕར་ད་སྟངས་འཛིན་བྱེད་ཐུབ་པའི་ཁེ་བཟང་ཞེ་པོ་ཡོད་ལ་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འདྲ་གི་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཞེ་པོ་འཛིང་ཡ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་སི་ཝིལ་ཌོ་ནེ་སི་དང་ལིས་ཆང་སི་ལབ་མཁན་དེ་འགྲམ་ད་ག་རང་ཡང་ཌོ་ནེ་སི་ལབ་མཁན་གྱི་དེ་འདྲའི་རྒྱུག་ཆུ་ཞིག་ཡོད་རེད་བ། ཌོ་ནེ་སི་རི་ཝར་ལབ་མཁན་ཞིག་ཡོད་རེད་བ། འོ་དེ་གི་ཆུ་དེ་ཡང་གནད་འགག་ཞེ་པོ་ཆགས་ཡོད་འདུག་གལ་སྲིད་ཌོ་ནེ་སི་རི་ཝར་ལབ་མཁན་དེ་ཆུ་དེ་ར་ཤི་ཡའི་དམག་མི་གིས་སྟངས་འཛིན་བྱས། ཡང་མིན་ར་ཤི་ཡའི་དམག་མི་དེ་ནས་སུ་ཞིག་བརྒལ་ཐུབ་པ་ཡིན་ན་ཨ་ནི་དེ་གིས་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་རྒྱལ་ཁ་ཐོབ་རེད་ཟེར་ད་ཅིག་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སི་ཝིལ་ཌོ་ནེ་སི་ལམ་སང་ཟ་ཡ་དང་ལིས་ཆང་སི་ལམ་སང་ར་ཤི་ཡའི་དམག་མི་ཟ་ཡ་གི་ཐབས་ཤེས་བྱེད་ཀྱི་གནད་འགག་དང་རྒྱུ་མཚན་ད་དེ་ཚོ་ལ་ཅིག་ཐུག་བསྡད་ཤག་རེད་བ། ད་ཡིན་ན་ད་ལྟར་ད་ལྟའི་ཆ་ལ་ད་ལྟ་སི་ཝིལ་ཌོ་ནེ་སི་ནང་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་འཛིང་གི་ཡོད་རེད་བ། ད་དེ་གི་འཛིང་གི་ནང་ལ་ཡང་ད་ལྟའི་ཆ་ལ་ཏིག་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡོད་པའི་དེ་འདྲའི་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མར་འཐེན་བྱས་སྐད་ཆ་བཤད་ཡོད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་རྦད་དེ་ཐབས་ཤེས་ཞེ་པོ་བྱས་བྱས་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་དེ་འདྲའི་སི་ཝིལ་ཌོ་ནེ་སི་ཟ་ཡ་གི་ཐབས་ཤེས་དེ་ཁོ་ཚོ་ལེགས་གྲུབ་རྩ་བ་ཉིད་བྱུང་མི་འདུག་ལ། རྡོག་རྡོག་བཤད་ན་ཡུཀ་རེན་དམག་མི་གི་ཤུགས་ཆེ་བོ་ཞིག་བཀག་ལ་བརྟེན་བྱས་ཨ་ནི་ལེགས་གྲུབ་བྱུང་མི་འདུག་ལ་རེད་བ། ལེགས་གྲུབ་བྱུང་བ་ཙམ་ཞིག་མ་ཡིན་པ་ཨ་ནི་ཁོ་ཚོ་ཕར་ག་ལ་གང་ཞིག་ཕུད་ཐུབ་བཞག་ཟེར་དེ་འདྲ་གི་ད་སྐད་ཆ་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་བསྡད་འདུག་རེད་བ། ཨ་ནི་དེ་ལབ་པ་མཉམ་དུ་ཨ་ནི་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་ལབ་རེད་ཟེར་ན། ཨ་ནི་ད་ཡིན་ན་ཡང་ད་ལྟའི་ཆར་སི་ཝིལ་ཌོ་ནེ་སི་ནང་གནས་སྟངས་དེ་འདྲ་ཡོད་པ་ན་དེ་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་ལིས་ཆང་སི་ནང་ལ་ད་ད་ལྟའི་ཆར་གནས་སྟངས་ག་རེ་ཅིག་ཡིན་མིན་དེ་ང་ཚོ་གི་ཞེ་དྲག་ཞེ་དྲག་ཅིག་མགོ་ཚོས་ཀྱི་མི་འདུག་ཟེར་ད་སྐད་ཆ་ཅིག་ད་ལྟའི་ཆར་ལ་ཛེ་ལན་སི་ཀིས་ལབ་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ལུ་ཧན་སི་ལབ་མཁན་གྱི་གྲོང་ཁྱེར་ད་ས་ཁུལ་དེ་གི་དེ་ང་ཚོ་གི་ས་གནས་འགོ་འཛིན་ཡོད་རེད་བ། ཡང་ཁོ་ཡི་སྐད་ཆ་བཤད་རེད་བ། ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁ་སང་སྤྱི་ཟླ་6་པའི་ཚེས་2་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་འཆར་གཞི་དཔེ་ཞེད་སྣང་ཚ་པོ་ཞིག་བསྒྲིགས་ཤག་ལབ་རེད་བ། ད་རྡོག་རྡོག་འཆར་གཞི་དེ་ག་རེ་ཟེར་ན། ཨ་ནི་དེའི་ཉིན་དེ་སི་ཝིལ་ཌོ་ནེ་སི་ལ་བཙན་འཛུལ་ཤུགས་ཆེ་བོ་བྱས། གཏོར་སྐྱོན་ཤུགས་ཆེ་བོ་བཏང་རེད་བ། ད་རྡོག་རྡོག་དེའི་ཉིན་ད་ག་རང་ལ་ཨ་ནི་སི་ཝིལ་ཌོ་ནེ་སི་གྲོང་ཁྱེར་ཚང་མ་ཟ་ཡ་གི་ཐབས་ཤེས། ཡང་མིན་དེའི་ནང་ལ་ཡོད་རྒྱུ་གི་ཡུཀ་རེན་ཚང་མ་ཡུཀ་རེན་གྱི་དམག་མི་ཚང་མ་མཐའ་བསྐོར་བའི་དེ་འདྲ་གི་ཐབས་ཇུས་ཞེད་སྣང་ཚ་པོ། དེ་འདྲ་གི་འཆར་གཞི་ཞེད་སྣང་ཚ་པོ་ཞིག་ཨ་ནི་སྤྱི་ཟླ་6་པའི་ཚེས་2་ལ་བསྒྲིགས་བཞག་ལབ་རེད་བ། ད་ཡིན་ན་དེ་ལེགས་གྲུབ་རྩ་བ་ཉིད་བྱུང་མི་འདུག་ལབ་རེད་བ། དེ་ལེགས་གྲུབ་མ་བྱུང་ཙམ་མ་གཅིག་ཁོ་ཚོ་ཕར་ཏིག་ཕྱིར་འཐེན་བྱེད་དགོས་དེ་འདྲའི་གནད་འགག་ཆགས་བཞག་ལབ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དབྱིན་ཇི་གི་ཡང་དེ་འདྲའི་གསང་བའི་ལས་ཁུངས་ངོས་ནས་ཁོ་ཚོ་གི་ཡང་སྙན་ཐོ་གལ་ཆེ་བོ་བཏོན་གྱི་རེད་བ། ཨ་ནི་ཁོ་ཚོ་གི་སྙན་ཐོ་ནང་ལ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆར་སི་ཝིལ་ཌོ་ནེ་སི་ལབ་མཁན་གྱི་གྲོང་ཁྱེར་ཡོད་རེད་བ། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ད་དེ་འདྲའི་ང་ཚོ་ལམ་པ་གལ་ཆེ་བོ། ཨ་ནི་སྤྱིར་བཏང་གི་ས་ཆ་གལ་ཆེ་བོ་དེ་ར་ཡོད་རེད་བ། ང་ཚོ་ད་དམག་གི་དེ་འདྲའི་དམག་སྒར་བཞག་ས་གི་ས་ཆ། ཡང་མིན་ན་དེ་འདྲའི་ད་ཕར་ཚུར་ཅ་ལག་དབོར་འདྲེན་བྱེད་ཀྱི་ལམ་པ་དང་དེ་འདྲའི་ས་ཆ་གལ་ཆེ་བོ་ཡོད་རེད་བ། འོ་དེ་འདྲའི་གི་ས་ཆ་གནད་འགག་ཅན་མང་པོ་ཞིག་ད་རུང་ཡིན་ན་ད་ལྟ་ཡུཀ་རེན་གྱི་དམག་མི་གི་སྟངས་འཛིན་འོག་ལ་ཡོད་རྒྱུ་ཞིག་ད་ལྟའི་ཆ་ལ་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་ཚོ་གི་གནས་ཚུལ་གྱི་འཕོ་འགྱུར་དང་འགྱུར་བ་ཅིག་ལ་བལྟས་པ་ཡིན་ན། ཨ་ནི་ད་རུང་ཡིན་ན་ཕ་གི་ནང་ལ་ཡུཀ་རེན་དམག་མི་གི་ཤུགས་ཆེ་བོ་ཞིག་འཛིང་གི་ཡོད་བ། ཨ་ནི་ཤུགས་ཆེ་བོ་ཞིག་བཀག་གི་ཡོད་བ་དེ་གསལ་བོ་གསལ་རྐྱང་རེད་ཤག་རེད་བ། ད་དེ་ག་རེ་ཟེར་ན་ཁ་སང་སྔོན་མ་ཉི་མ་བཞི་ལྔའི་སྔོན་ལ་རྦད་དེ་ཡང་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མི་མང་པོ་ཞིག་དེ་ག་ལ་གང་འཚམ་ཚོད་དཔག་བྱས་སོང་བ། ཚོད་དཔག་ག་རེ་བྱས་སོང་ན། ཨ་ནི་སི་ཝིལ་ཌོ་ནེ་སི་དཔེ་དཔེ་མགྱོགས་པོ་ར་ཤི་ཡ་ངོས་ནས་ཟ་ཐུབ་པ་རེད་ཤག་ཟེར་བ། དཔེར་ན་ཁ་སང་དེ་བ་རང་རྦད་དེ་སི་ཝིལ་ཌོ་ནེ་སི་རྦད་དེ་ས་ཆ་ཕྱེད་ཀ་ཙམ་ཡང་མིན་ན་ད་70%་80%་ཅིག་ར་ཤི་ཡའི་དམག་མི་ཟ་ཚར་བྱས་ལབ་རེད་བ། ད་དེ་དེ་འདྲ་གི་ལབ་སྟངས་ཅིག་ལ་བལྟས་པ་ཡིན་ན། ད་སྤྱིར་བཏང་ད་ལྟ་གི་དུས་ཚོད་འདི་ལ་ཚང་མ་ར་ཤི་ཡའི་དམག་མི་ཤོར་དགོས་ཉེན་རོ་ཡོད་རེད། ཡིན་ན་ཤོར་དགོས་ཉེན་རོ་ཡོད་རེད་དེ། ཡིན་ན་ད་ལྟ་ད་རུང་ཤོར་མི་འདུག་རེད་བ། ཤོར་མེད་པ་ཙམ་ཞིག་མ་ཡིན་པ་ར་ཤི་ཡའི་དམག་མི་ཕར་ཕུད་ཡས་དེ་འདྲའི་གནས་སྟངས་དེ་ལ་ད་ལྟའི་ཆར་ཆགས་བཞག་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་རུང་ཡིན་ན་ཡང་དེ་འདྲའི་ཡུཀ་རེན་གྱི་དམག་མི་གི་ཤུགས་ཆེ་བོ་འཛིང་གི་ཡོད་པ་དེ་ཁོ་100%་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གི་ད་ཕན་ཚུན་བར་འཛིང་མོ་བྱེད་ཡས་ཀྱི་ད་གནས་སྟངས་དེ་དེ་འདྲ་ཅིག་ཕ་གི་ནང་ལ་ཆགས་བསྡད་ཤག་ཤར་ཡུཀ་རེན་ལ་རེད་བ། ད་རྡོག་རྡོག་ད་ལྟའི་ཆ་ལ་ད་ལྟ་ཤར་ཡུཀ་རེན་ནང་ལ་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་དེ་གནས་ཚུལ་དང་དེར་འགྱུར་བ་ཅིག་ད་ལྟ་གང་ཡང་སླེབས་མི་འདུག་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ཁོ་ཚོ་ཕ་གི་ནང་ལ་ཤུགས་ཆེ་བོ་འཛིང་གི་ཡོད་པ་དེ་100%་རེད་ཤག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་འདུག་ཟེར་ན་ད་ལྟ་དེ་གི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་མཚོན་ཆ་དེ་ཞེ་པོ་དགོས་ཀྱི་ཡོད་རེད་བ། ད་དེ་རྦད་དེ་ དེ་ཚོ་ལ་སྤེལ་བའི་གནད་འགག་ཞེ་པོ་ཆགས་བསྡད་རེད་བ། ད་ཡིན་ན་སྤྱིར་བཏང་ད་ལྟ་ཨ་རི་དང་འཇར་མ་ནི་དེ་ཚོ་གི་མཚོན་ཆ་མང་པོ་ཞིག་ཕར་ཁོ་ཚོ་ལ་བཏང་ཡག་དེ་འདྲ་སྐད་ཆ་བཤད་སོང་རེད་བ། ད་ཡིན་ན་དེའི་མཚོན་ཆ་དེ་ཚོ་ཡང་ལམ་སང་སླེབས་ཡག་དེ་འདྲ་གང་ཡང་ཡོད་ས་མ་རེད་པས། དེ་བདུན་ཕྲག་གཅིག་གཉིས་དེ་སྐད་ཆ་བཤད་འགོར་གི་ཡོད་ས་རེད་བ། འོ་དེ་འདྲ་སོང་ད་དེ་གི་དཀའ་ངལ་ཞེ་པོ་ཞིག་འདུག་རེད་བ། ད་དེ་ཚོ་ལ་ག་རེ་ལབ་ན། ད་ཤར་ཡུཀ་རེན་ནང་ལ་ཡུཀ་རེན་དམག་མི་ཤོར་འགྲོ་ཡས་དང་ཨ་ནི་ཁོ་ཚོ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རྒྱུ་མཚན་གཙོ་བོ་གཅིག་ད་ལྟ་གི་བརྙན་ཐུང་སྔོན་མ་ཚོ་ནང་ལབ་པ་ནང་ལྟར་གྱི་མཚོན་ཆ་མང་ཉུང་ཤོར་བཞག་པས་དེ། དེ་ནས་ཕར་མེ་ཤུགས་འཕུར་མདའ་གཅིག་གཡུག་པ་ན་ཚུར་མེ་ཤུགས་འཕུར་མདའ་20 30་གཡུག་ཡོང་གི་རེད་བ། འོ་དེ་འདྲ་གི་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་གླགས་འཁེལ་གྱི་ཡོད་མ་རེད། འོ་ད་དེ་འདྲ། འོ་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་ཁོང་ཚོ་ལ་དེ་འདྲའི་མཚོན་ཆ་མང་པོ་དགོས་ཀྱི་ཡོད་བ། ཨ་ནི་ད་མཚོན་ཆ་མང་པོ་དགོས་པ་ནང་ལྟར་གྱི་ད་དེ་དུས་ཚོད་ལ་ཏག་ཏག་ཅིག་ད་ལྟའི་ཆ་ལ་རག་གི་མེད་པའི་ད་དེ་འདྲའི་རྣམ་འགྱུར་འདྲ་ཅིག་ཐོན་གྱི་འདུག་རེད་བ། ད་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡི་ད་གང་ལྟར་དཀའ་ངལ་ཅིག་འཕྲད་མི་ཡོང་ངམ་བསམ་དེ་འདྲ་ཅིག་ད་ག་ལོ་ད། ང་རང་ངོས་ནས་དེ་འདྲ་ཞིག་བསམ་གྱི་འདུག་རེད་བ། ད་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་ཨ་ནི་མཚོན་ཆ་དེ་ཚོ་ལམ་སང་མ་སླེབས་པ་ཡིན་ན་ཨ་ནི་100%ཡང་དཀའ་ངལ་ཅིག་འཕྲད་ཀྱི་ཉེན་ཁ་ཡོད་རེད་བསམ་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་མ་ད་འདི་ག་རེ་ཟ། ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཕ་གི་ན་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚུལ་རེད་ཟེར་ཨ་ནི་ད། ད་ལྟའི་ཆ་ལ་ད་ལྟ་འདི་གི་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་ལ་སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ད་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་སྤུ་གུ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་ལ་ཁྲིད་འགྲོ་གི་འདུག་ལབ་རེད་བ། སྤུ་གུ་རྦད་དེ་20000་དེ་འདྲ་ཅིག་ཕར་དེ་ཁྲིད་ཤག་ལབ་རེད། ད་ལྟ་འདི་གི་ཁ་ལོ་ད་ཡང་མིན་ན་ར་ཤི་ཡའི་ས་ཆ་ནང་ལ་རེད་བ། ཡང་མིན་ན་ཡུཀ་རེན་གྱི་ས་ཆ་ཡིན་རྒྱུ་ར་ཤི་ཡའི་བཟུང་རྒྱུ་ནང་ལ་ཁྲིད་འགྲོ་གི་འདུག་ཟེར་བ། ད་དེ་ཚོ་ཁྲིད་ཡས་སྒང་ལ་ད་ཁ་ལོ་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་ཁྲིད་ཀྱི་རྒྱུ་མཚན་དང་ཨ་ནི་ཁོང་ཚོ་གི་འཆར་གཞི་ག་རེ་བསྒྲིགས་མིན་ད་ལྟའི་ཆ་ལ་གསལ་བོ་གས་དམིགས་བསལ་ཞིག་མི་འདུག་རེད་བ། དེ་བྱས་ཨ་ནི་ད་ཡང་ང་ཚོ་གནད་འགག་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་ད་ལྟའི་ཆ་ལ་ད་ལྟ་དེ་གི་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ག་རེ་བྱས་རེད་ཟེར། ཨ་ནི་ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་འདྲ་འབྲུ་དང་ནས་ཡོད་རེད་བ། དེ་འདྲ་ཧང་སང་མང་པོ་ཞིག་རྐུ་མ་བརྒྱབ་ཤག་ལབ་རེད། ད་དེ་གནས་ཚུལ་དེ་ཞེ་པོ་ཐོན་རེད་བ། ད་དུང་ཡུཀ་རེན་གྱི་དེ་འདྲའི་ད་ང་ཚོ་འབྲུ་བཞག་ས་གི་མཛོད་ཁང་དང་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་གི་ནང་ལ་དཔེ་དེ་ཧང་སང་མང་པོ་རྐུ་མ་བརྒྱབ་ཤག་ལབ་རེད་བ། ར་ཤི་ཡའི་ངོས་ནས་རེད་བ། ད་དེ་གི་རྐུ་མ་བརྒྱབ་དུས་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་པར་དབོར་གྱི་འདུག་ལབ་ན། ཨ་ནི་སི་རི་ཡའི་ནང་ལ་དབོར་གྱི་འདུག་ལབ་རེད་བ། ག་རེ་ཟེར་ན་སི་རི་ཡའི་ནང་ལ་ད་སྔོན་མ་2020 21་དེ་ཚོ་ནང་ནས་འགོ་བཙུགས་བྱས་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་དེ་འདྲའི་འབྲུ་རིགས་མང་པོ་ཞིག་ཕ་གིར་ད་དབོར་ཡ་ཕ་གིར་བཙོང་གི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་དེ་འདྲའི་རྐུ་མ་བརྒྱབ་རྒྱུ་གི་ནས་དེ་ཚོ་ཚང་མ་ད་སི་རི་ཡའི་ནང་ལ་དབོར་གྱི་འདུག་ཟེར་དེ་འདྲའི་སྐད་ཆ་ཞིག་ཡོང་བསྡད་རེད་བ། ཨ་ནི་དམིགས་བསལ་གྱི་དེ་དབོར་བའི་དེ་ཚོ་ཡང་ད་ད་ལྟ་ང་ཚོ་གི་ས་ཊ་ལའིཊ་བརྒྱུད་བྱས་ཁོང་ཚོ་ཧ་གོ་གི་ཡོད་རེད་བ། ད་དེ་ག་རེ་ཟེར་ན། མཚོ་ནག་པོ་ཡོད་བ། ཨ་ནི་མཚོ་ནག་པོ་བརྒྱུད་བྱས་ཨ་ནི་དེ་འདྲ་ར་ཤི་ཡའི་གྲུ་གཟིངས་མང་པོ་ཞིག་ཨ་ནི་སི་རི་ཡའི་ཕྱོགས་ལ་འགྲོ་གི་འདུག་ལབ་རེད་བ། ད་དེ་ཚོ་ཕ་གིར་འགྲོ་གི་དེ་ཨ་ནི་ཡུཀ་རེན་ནང་ལ་རྐུ་མ་བརྒྱབ་རྒྱུ་གི་འབྲུ་དེ་ཚོ་ཕར་དབོར་ཡག་གི་ཆེད་དུ་འགྲོ་གི་འདུག་ལབ་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་གི་འདུག་རེད་བ། ད་ཡིན་ནའང་དེ་ད་ལྟ་བར་དུ་ད་ལྟ་འདི་གི་ར་ཤི་ཡའི་ངོས་ནས་ཁས་ལེན་ཅིག་གལ་ཆེ་གི་མི་འདུག་ཕལ་ཆེར་བྱེད་ཀྱི་ཡང་མ་རེད་བསམ་འདུག་རེད་བ། ད་དེའི་སྐྱོན་བརྗོད་དེ་ཚོ་ཁོ་ནམ་རྒྱུན་དུ་ར་ཤི་ཡའི་འགྲོ་སྟངས་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གནད་འགག་ཞིག་ག་རེ་གོ་ཚུལ་རེད་ཟེར། ཨ་ནི་ད་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་གང་ལྟར་ད་འཛམ་གླིང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ད་ཁ་ལག་ཟས་མེད་རྒྱུ་དཀའ་ངལ་ཞེ་པོ་འཕྲད་རེད་ཟེར་ངས་ཁ་སང་ཉི་མ་ལབ་ཡིན་པ་རེད་བ། ཨ་ནི་དམིགས་བསལ་གྱི་ཨ་ཧྥེ་རི་ཀ་ལུང་པ་དང་ཁ་ཆེ་ལུང་པ་དེ་ཚོ་ལ་ག་རེ་ཟེར་ན། ད་དེ་ཚོ་རྒྱལ་ཁབ་ཚོ་ནང་ལ་སྤྱིར་བཏང་གི་དེ་འདྲའི་ཡུཀ་རེན་གྱི་ངོས་ནས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དེ་འདྲ་གི་ད་འབྲུ་རིགས་མང་པོ་ཞིག་ད་ལོ་རྟག་པར་དབོར་འདྲེན་བྱེད་ཀྱི་ལ་རེད་བ། ཨ་ནི་དམིགས་བསལ་གྱི་དེ་ཚོ་རྒྱལ་ཁབ་ནང་ལ་ཡུཀ་རེན་གྱི་ངོས་ནས་ད་འབྲུ་རིགས་མང་པོ་ཞེ་པོ་ཞིག་དབོར་འདྲེན་བྱེད་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཞིག་ལ་བརྟེན་བྱས་ཨ་ནི་དེ་གི་འབྲུ་རིགས་དེ་ཚོ་ཕར་དབོར་འདྲེན་བྱེད་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ན་ཨ་ནི་མཚོ་བརྒྱུད་བྱས་བཏང་ཐུབ་ཀྱི་ཡོད་མ་རེད། མཚོ་ནག་པོ་བརྒྱུད་བྱས། གལ་སྲིད་མཚོ་ནག་པོ་བརྒྱུད་བྱས་ཡུཀ་རེན་གྱི་འབྲུ་རིགས་ཕར་དབོར་ག་འགྲོ་ཡོད་ན་ཨ་ནི་ར་ཤི་ཡའི་དེ་འདྲའི་མཚོ་དམག་གི་གཏོར་ཡས་ཀྱི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་འགྲོ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲའི་འབྲུ་རིགས་དེ་ཚོ་ཕར་ཡག་པོ་དབོར་ཐུབ་པས། ཡང་མིན་ན་ཕ་གི་ད་རྒྱལ་ཁབ་དགོས་མཁོ་ཅན་དེ་ཚོ་ལ་ཕར་ཡག་པོ་སླེབས་ཐུབ་པའི་གི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ཐབས་ཤེས་གལ་ཆེ་བོ་ཞིག་བཏང་ཡོད་རེད་བ། ད་དེ་གི་ཐབས་ཤེས་འདྲ་བོ་དེ་ད་བཏང་མཁན་ཡིན་ནམ་ཡང་མིན་ན་དེ་གི་དེ་འདྲའི་ད་ཆ་ཁ་ལོ་ད་ཕ་གི་ཐབས་ཤེས་དང་པོ་བསྟེན་མཁན་དེ་སུ། ཐབས་ཇུས་འདྲ་བོ་དང་པོ་བསྟེན་མཁན་དེ་སུ་ཆགས་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་གི་ལི་ཐུ་ནི་ལབ་མཁན་ཞིག་ཡོད་བ། ད་དེ་གི་བལ་ཊིག་ས་ཁུལ་ནང་ཡོད་རྒྱལ་ཁབ་ལི་ཐུ་ནི་ལབ་མཁན་ཞིག་ཡོད་བ། འོ་དེ་གི་ཕྱི་སྲིད་བློན་ཆེན་དེ་གིས་བསྟེན་ཡོད་རེད། ད་ཐབས་ཤེས་ག་རེ་བསྟེན་ལབ་ཟེར་ན། ད་ད་ལྟའི་ཆ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་འབྲུ་ཁུར་མཁན་གྱི་གྲུ་གཟིངས་དང་དེ་འདྲ་ད་ང་ཚོ་མང་པོ་ཞིག་ཡོད་རེད་བ། ད་ལྟ་ནས་ཁུར་མཁན་གྱི་རེད་བ། འོ་དེ་ཚོ་ད་ལྟ་ཡུཀ་རེན་གྱི་གྲུ་ཁ་ཨོ་ཌེ་ས་ནས་ཨ་ནི་ད་ལྟ་འདི་གི་ས་ཆ་ད་ལྟ་བོ་ས་པོ་རུ་ལ་པོ་རུ་ད་ཡང་གྲུ་ཁ་ཅིག་ཆགས་འདུག་ད་འོག་ལ་རེད་ཤག་རེད་བ། འོ་དེ་བར་དུ་དབོར་བའི་སྐབས་སུ་ད་ང་ཚོ་གི་མཚོ་དམག་མང་པོ་ཞིག་གིས་སྲུང་སྐྱོབ་བྱེད་དགོས་ལ་རེད་བ། ད་མཚོ་དམག་རྡོག་རྡོག་སུ་སུ་རེད་ཟེར་ན། ད་ཡུཀ་རེན་གཅིག་པུ་ད་ད་ལྟའི་ཆར་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་གལ་སྲིད་སྲུང་སྐྱོབ་བྱེད་ཐུབ་ན་ཡུཀ་རེན་ཁོ་རང་བཏང་ན་འགྲིག་གི་རེད་བ། ད་ཡུཀ་རེན་སྲུང་སྐྱོབ་བྱེད་ཐུབ་མེད་པ་སོང་ཙང་ད་རྒྱལ་ཁབ་མང་པོ་དཔེར་ན། ད་ནེ་ཊོ་རང་ད་སེ་མིང་ཁུར་ནས་སླེབས་མ་རེད་ད་རེད་བ། ཡིན་ན་ནེ་ཊོ་གི་ཚོགས་མི་རྒྱལ་ཁབ་མང་པོ་དེ་ལ་སླེབས་བྱས་ཨ་ནི་ཁོང་ཚོ་གི་མཚོ་དམག་བཏང་བྱས་ད་ར་ཤི་ཡའི་མཚོ་དམག་གིས་གཏོར་མ་བཅུག་པའི་དེ་འདྲ་ཞིག་བྱེད་དགོས་འདུག་དེ་འདྲ་གི་ད་ ཐབས་ཤེས་ཤིག་བསྟེན་གྱི་རེད་བ། ད་དཔེར་ན་ཆ་དེའི་ད་ལྟ་ཐབས་ཤེས་བསྟེན་རྒྱུ་དེ་ལ་ཨ་ནི་དབྱིན་ཇི་གི་ངོས་ནས་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་རྒྱུ་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་ཡང་ཐབས་ཤེས་ཅིག་ཕ་གིར་བྱེད་བསྡད་འདུག་བ། ཨ་ནི་དམིགས་བསལ་གྱི་ད་དེ་གི་ཐབས་ཤེས་དེ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཅིག་ཏུར་ཀི་གི་ངོས་ནས་དགོས་ཀྱི་ཡོད་རེད། ག་རེ་ལབ་ན་ཏུར་ཀི་ལབ་མཁན་དེ་ཨ་ནི་ཡང་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ཡང་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་མཚོ་ནག་པོའི་ལྷོ་ཕྱོགས་ལ་ཏུར་ཀི་དེ་ཡོད་རེད། འོ་དེ་འདྲ་སོང་ཨ་ནི་གལ་སྲིད་ཏུར་ཀི་གི་ངོས་ནས་རྒྱབ་སྐྱོར་ཤུགས་ཆེ་བོ་ཅིག་བྱས་པ་ཡིན་ན་ཨ་ནི་100%ད་ལྟའི་ཆ་ལ་དེ་འདྲ་གི་ཡང་ཡུཀ་རེན་གྱི་གྲུ་དེ་ཚོ་ཡིན་ན་རེད། ནས་དེ་ཚོ་ཏག་ཏག་ཕར་ས་གནས་ས་ཐོག་ལ་དབོར་ཐུབ་པའི་གི་དེ་འདྲའི་ཁྱད་པར་ཅིག་100%བཟོ་ཡི་རེད་བསམ་འདུག་རེད་བ། ད་ཡིན་ན་ད་ལྟ་དེའི་ཐབས་ཤེས་བསྟེན་པ་ཙམ་ཞིག་མེད་འདུག་ཨ་ནི་དེ་ལ་ཞེ་པོ་རྒྱབ་སྐྱོར་ཡོད་རྒྱུ་དང་ཨ་ནི་རྒྱབ་སྐྱོར་ཡོད་པ་མཉམ་དུ་ཨ་ནི་རྒྱལ་ཁབ་སུ་སུ་གི་མཚོ་དམག་བཏང་གི་རེད་ལབ་མཁན་ད་ལྟའི་ཆ་ལ་གསལ་པོ་གང་ཡང་ཞིག་མི་འདུག་རེད་བ། ད་ཡིན་ན་ད་ལྟ་ཆ་ལ་འདི་གི་ཐབས་ཤེས་བཏང་སྟངས་དེ་ངས་ཏོག་ཙམ་ཡག་པོ་ར་མཐོང་སོང་རེད་བ། ཨ་ནི་འདི་གི་ཐབས་ཤེས་བཏང་སྟངས་དེ་ཡང་ད་ལྟ་འདི་གི་ཁ་སང་སྔོན་མ་ད་ལྟ་འདི་གི་ཡུཀ་རེན་གྱི་ད་ལྟ་ཡུ་རོབ་དང་ནེ་ཊོ་ལ་རེ་བ་བརྒྱབ་པའི་གི་དེ་འདྲའི་no fly zone ལབ་མཁན་དང་གཅིག་པ་གཅིག་རྐྱང་ཅིག་མ་རེད་ཟེར་ད་ལྟའི་ཆ་ལ་སྐད་ཆ་བཤད་རེད་བ། ད་no fly zone ལབ་ན་ག་རེ་ལབ་རེད་ཟེར་ན། ཨ་ནི་ར་ཤི་ཡའི་གནམ་གྲུ་ཡུཀ་རེན་ལ་ཕ་གིར་འཕུར་ནས་ཡོང་སྐབས་སུ་ཨ་ནི་དེ་ནེ་ཊོ་གནམ་གྲུ་གིས་གཏོར་རོགས་བྱེད་དེ་འདྲའི་རེ་བ་རྒྱག་གི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ཁ་ས་དེ་རེད། ཡུཀ་རེན་གྱི་གྲུ་དང་ནས་དེ་མཚོ་ནག་པོ་བརྒྱུད་ཅིག་དབོར་བའི་སྐབས་སུ་ཨ་ནི་དེ་སྲུང་སྐྱོབ་བྱེད་ག་འགྲོ་བའི་སྐབས་སུ་ཨ་ནི་དེ་གི་ཤུགས་ལ་ར་ཤི་ཡའི་གྲུ་དང་དེ་གཏོར་ཡ་གལ་ཆགས་ཀྱི་ཡོད་མ་རེད་བ། གལ་སྲིད་ར་ཤི་ཡའི་གྲུ་གིས་ཚུར་གཞུས་པ་ན་ཨ་ནི་ཕར་ད་སྲུང་སྐྱོབ་བྱེད་ཡ་ཞིག་གཏོར་ཡ་མ་གཏོགས་ཕར་ཐད་ཀར་དེ་འདྲ་གཏོར་ཡ་གལ་འགྲོ་ཡ་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་no fly zone ལབ་མཁན་གྱི་ཆ་རྐྱེན་བསྟེན་རྒྱུ་དང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་དེ་འདྲའི་གྲུ་དང་གྲུ་དབོར་ཡ་དེ་སྲུང་སྐྱོབ་བྱེད་ཆ་རྐྱེན་བསྟེན་རྒྱུ་དེ་རྦད་ལོགས་ཀ་རེད་ལབ་རེད་བ། ད་རྡོག་རྡོག་དེ་གི་ལོགས་ཀ་རེད་ལབ་མཁན་གྱི་ཤུགས་ལ་སྐད་ཆ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལན་དེ་ར་ཤི་ཡས་དེ་འདྲ་གི་ཟིན་ཐུབ་ཀྱི་མ་རེད་ལབ་སྐྱོན་བརྗོད་འདྲ་བོ་ཞིག་རེད་བ། གཞན་མ་ཡང་ར་ཤི་ཡས་དེ་ལམ་སང་ཟིན་བྱས་ར་ཤི་ཡས་གཏོར་ཡ་འདྲ་བོ་དང་ར་ཤི་ཡས་དེ་འདྲ་ཅིག་ཁོ་བཙན་འཛུལ་བྱས་དེར་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་ཆགས་པ་ན་100%ཡང་ཏོག་ཙམ་ད་ཡུཀ་རེན་ལ་ཕན་ཐོགས་ཡ། ཨ་ནི་དེ་མཉམ་དུ་ཕ་གི་ནང་ལ་ད་མི་མང་པོ་ཞིག་ལྟོགས་ཤི་མ་བདེ་བའི་དཀའ་ངལ་ཞིག་100%དཀའ་ངལ་དེ་སེལ་ཡ་གི་དེ་འདྲའི་ཐབས་ཤེས་ཤིག་100%ཡག་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་ཞིག་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟ་བར་དུ་ག་ལ་ང་ཚོ་དེ་འདྲའི་ད་ཡུཀ་རེན་དང་དེ་འདྲའི་ར་ཤི་ཡའི་གནས་སྟངས་ཡིན་ན་ར་ནི་དེ་འདྲ་གི་འགྱུར་བ་ཅིག་དེ་འདྲ་འགྲོ་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་ལྟ་འདི་ག་རེ་ཟེར། ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་སྣུམ་དང་གེ་སི་གི་གོང་ཚད་དེ་ཞེ་པོ་འཕར་གྱི་ཡོད་རེད་བ། འོ་ད་དེ་གི་གོང་ཚད་དེ་འཕར་ཡ་གི་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་ཁ་ས་ཨ་རི་དང་ཡུ་རོབ་ཀྱི་ནས་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་ཐབས་ཤེས་རྡོག་རྡོག་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ཨ་ནི་ཁ་ཆེ་ལུང་པ་དེ་ཚོ་ལ་ད་སྣུམ་དེ་གང་མང་མང་སྟེར་རོགས་གྱིས་ལབ་ནས་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། ད་སྤྱིར་བཏང་ཁ་ཆེ་ལུང་པ་དེ་ཚོ་ཡིན་ན་དེ་འདྲའི་རེ་བ་བརྒྱབ་པ་ནང་ལྟར་གྱི་ལམ་སང་ཁོ་ཚོ་སྟེར་གྱི་ཡོད་མ་རེད། ག་རེ་ཟེར་ན་ཡང་ཁོ་རང་ཚོ་ལ་ཁེ་བཟང་དགོས་ཡ་ནི་ཁོ་རང་ཚོ་ཁེ་བཟང་མེད་པ་ན་ཨ་ནི་ཁོ་ཚོ་གི་དེ་འདྲའི་དགའ་ཐོག་ཆ་ནས་སྟེར་གྱི་མ་རེད་བ། རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་ཁོ་རང་ཚོ་ལ་ཁེ་བཟང་དང་གཅིག་བསྟན་100%ཡོད་ས་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ངོས་ནས་ད་ཨ་རི་དང་ཡུ་རོབ་ཀྱི་ཐབས་ཤེས་བྱས་པ་ནང་ལྟར་གྱི་ཡང་མ་ནས་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་ཁོ་ཚོ་ངོས་ནས་ཁྲོམ་ར་ནང་ལ་སྣུམ་དེ་གང་མང་མང་སྟེར་གྱི་ཡིན་ལབ་ཡིན་ལ་སྟེར་གྱི་ཡིན་ལབ་དེ་འདྲ་གི་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་བ། ད་དེ་འདྲ་འདི་གི་སྣུམ་སྟེར་མཁན་གྱི་ཁ་ཆེ་གི་ལུང་པ་ཡིན་ན་ར་ཡང་མ་ན་དེ་གི་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་ཚོགས་པ་ཡོད་རེད་བ། ཨ་ནི་ཁོ་ཚོ་ཚོགས་པ་མིང་ལ་ག་རེ་ཟེར་ན་ཨོ་པེག་ལབ་ཀྱི་རེད། ཨོ་པེག་ལབ་ཀྱི་རེད་བ། ད་ཨོ་པེག་ལབ་ནི་རྡོག་རྡོག་ད་ལྟ་སྣུམ་སྟེར་མཁན་གྱི་རྒྱལ་ཁབ་ཚང་མ། ད་སྣུམ་སྟེར་མཁན་ནང་ད་སྣུམ་མང་ཤོས་སྟེར་ཐུབ་མཁན་གྱི་རྒྱལ་ཁབ་དེ་ཚང་མ་མཉམ་དུ་ཟེར་རྒྱུ་ཚོགས་པ་དེ་ལ་ཨོ་པེག་ལབ་རེད་བ། ཨ་ནི་དེ་གི་རྗེས་ལ་དེ་ཚོགས་པ་ནང་ལ་ཨ་ནི་ར་ཤི་ཡ་ཚུད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨོ་པེག་པ་ལ་སི་ལབ་མཁན་དེ་ཆགས་རེད། རྡོག་རྡོག་པ་ལ་སི་ད་ར་ཤི་ཡ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་དེ་གི་ཚོགས་པ་ནང་ལ་ཨ་ནི་ཁ་ཆེ་ལུང་པ་དཔེར་ན་སའུ་ཏི་ཨ་རེ་བྷི་ཡ་འདྲ་བོ། ཨ་ནི་ད་ལྟ་UAE ད་ལྟ་དུ་བེ་ལ་དུ་བེ། ཨ་ནི་ད་ལྟ་འདི་གི་ཀ་ཏར་འདྲ་བོ་དང་དེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡ་ཡང་ཡོད་རེད་བ། ད་དཀའ་ངལ་དེ་ག་རེ་ཟེར་ན་ཨ་ནི་དེ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་དང་ད་ལྟ་འདི་གི་ཀ་ཏར་འདྲ་བོ་དང་ཁོ་ཚོ་མང་པོ་ཞིག་གིས་ད་ལྟ་ཨ་རི་དང་ཡུ་རོབ་ཀྱི་རེ་བ་བརྒྱབ་པ་རང་ཡང་མ་ན་ཁོ་ཚོ་གི་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་སྣུམ་གང་མང་སྟེར་རོགས་བྱེད་ལབ་མཁན་དེ་ག་ལ་གང་འཚམ་ཁས་ལེན་ཆགས་ཀྱི་ཡོད་རེད། ད་ཁོ་ཚོ་གི་བསྟན་དགོས་འགྲོ་དེ་རྣམ་འགྱུར་བསྟན་གྱི་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ར་ཤི་ཡ་གི་ནི་རྩ་བ་ཉིད་འདོད་པ་ཡོད་མ་རེད་ད། ག་རེ་ཟེར་ན་ར་ཤི་ཡའི་དམིགས་ཡུལ་དེ་སྣུམ་གང་མང་མང་བསྟན་ཡས་དེ་མ་རེད། གལ་སྲིད་སྣུམ་གང་མང་མང་བསྟན་པ་ཡིན་ན་ཨ་ནི་འདི་ཐད་ཀར་ཨ་རི་དང་ཡུ་རོབ་ལ་ཁེ་བཟང་རག་ཡོད་སོང་དེ་ར་ཤི་ཡའི་རྩ་བ་ཉིད་ནས་དགའ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་སྣུམ་གང་མང་མང་བསྟན་གྱི་ཐབས་ཤེས་བྱས་དེ་ལ་ཨ་ནི་ར་ཤི་ཡའི་རྩ་བ་ཉིད་ནས་དགའ་གི་ཡོད་མ་རེད་བ། ད་ཡིན་ན་དཀའ་ངལ་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་གལ་སྲིད་ཕ་གིར་སྣུམ་གང་མང་མང་བསྟན་པའི་སྐབས་སུ་ཨ་ནི་ར་ཤི་ཡའི་དེ་མེ་ཏིང་དེ་དགོས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་ར་ཤི་ཡའི་མེ་ཏིང་མེད་པ་ན་ཡང་དེ་བསྟན་ཁག་པོ་ཆགས་ཡོད་རེད་བ། ད་གལ་སྲིད་ད་ལྟ་རྒྱལ་ཁབ་དེའི་ནང་ལ་ཡོད་རྒྱུ་ཚོགས་མི་མང་པོ་ཅིག་གིས་ཨ་ནི་ར་ཤི་ཡ་ཡ་མེད་བཏང་ཡག་གི་ཉེན་ཁ་ཡོད་རེད། ད་ལྟའི་ཆ་ལ་རག་གི་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡ་དེའི་ཚོགས་པ་ནང་ལ་ཕུད་ཡག་གི་ཉེན་ཁ་ཡོད་རེད་ལབ་ཀྱི་རེད། ག་རེ་ཟེར་ན་དེའི་ཚོགས་པ་ནང་ལ་ཡོད་རྒྱུ་མང་ཆེ་ཁ་ཆེ་ལུང་པ་དང་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕུད་ཡག་གི་ཉེན་ཁ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཕུད་ཀྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན། ཡང་གལ་ཆེ་བ་ཞིག་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཨ་རི་ད་ལྟ་སྲིད་གཞུང་བའི་ཌེན་སྲིད་གཞུང་ངོས་ནས་ད་ཏིག་ཙམ་ད་འདི་གི་སའུ་ཏི་ཨ་རེ་བྷི་ཡ་དང་མཉམ་དུ་འབྲེལ་བ་ཡག་པོ་བཞག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ག་རེ་ཟེར་ན་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་འབྲེལ་བ་ཡག་པོ་བཞག་ཡོད་ན་ཨ་ནི་འདི་གི་ཐད་ཀར་འདི་གི་ཚོགས་པ་ནང་ལ་ཤུགས་རྐྱེན་མང་པོ་བཟོ་ཡས། ཨ་ནི་འདི་གི་ཚོགས་པ་ནང་ལ་སྣུམ་མང་པོ་བཏོན་ཐུབ་ཡས་ཀྱི་ཁྱད་པར་ཤུགས་ཆེ་བོ་བཟོ་མཁན་གྱི་རྒྱལ་ཁབ་ཅིག་སའུ་ཏི་ཨ་རེ་བྷི་ཡ་ཆགས་ཀྱི་ཡོད་རེད་བ། དཔེར་ན་ཨ་རིའི་སྲིད་འཛིན་བའི་ཌེན་དེ་ཡིན་ན་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡས་ཀྱི་དེ་སྐད་ཆ་དེར་བཤད་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་དེ་འདྲ་གི་ད་བོད་ཀྱི་གནས་ཚུལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་སྣུམ་གྱི་གོང་ཚད་དེ་ད་ཆག་ཡ་ཡི་དེ་འདྲ་ཐབས་ཤེས་ཤིག་ད་བྱེད་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་དཀའ་ངལ་དེ་ར་ཤི་ཡས་མེ་ཏིང་མ་བྱས་དེ་དཀའ་ངལ་གཅིག་ཨ་ནི་དེ་མེ་ཏིང་མ་བྱས་པ་ན་ཡང་དེ་དང་དེ་མ་ཡིན་པ་ཡང་ཐབས་ཤེས་གཞན་མ་ཅིག་བཙལ་ཡ་ཡོད་དམ་མེད་ན་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་རེད་བ། ད་རྡོག་རྡོག་ག་རེ་ཟེར་ན་གལ་སྲིད་ར་ཤི་ཡས་མེ་ཏིང་མ་བྱས་པ་ཡིན་ན། ཨ་ནི་ད་ལྟ་འདིའི་ནང་ལ་གྱི་ཚོགས་མི་གཞན་མ་དེ་ཚོ་གིས་སྣུམ་ད་ལྟ་འདི་ཡ་མང་པོ་བཏོན་ཏེ་ཡང་མ་ནས་བཏོན་གྱི་འདུག་ཡང་མ་ནས་མཚམས་བཞག་སོང་རེད་བ། ཡང་བཏོན་པ་ཡིན་ན་ཨ་ནི་ར་ཤི་ཡས་མེ་ཏིང་དགོས་ཡོད་རེད་བ། ད་ར་ཤི་ཡས་མེ་ཏིང་མེད་པ་ན་ད་ར་ཤི་ཡས་ཕུད་རོགས་ཆགས་ཀྱི་རེད་བ། ད་ར་ཤི་ཡས་ཕུད་དང་མ་ཕུད་ལ་ཉེ་ད་ང་ཚོ་རྗེས་ལ་ལྟ་ཡ་ཆེད་དུ་རེད་བ། ཡང་ག་རེ་ཟེར་ན་ར་ཤི་ཡས་ཕུད་ལ་ཉེ་ད་ཁག་པོ་དེ་འདྲའི་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་དམིགས་བསལ་གྱི་ཁ་ཆེ་རྒྱལ་ཁབ་མང་པོ་ཞིག་དང་ཡང་ར་ཤི་ཡ་གཉིས་བར་ལ་འབྲེལ་བ་ཤུགས་ཆེ་བོ་ཡོད་རེད་བ། འོ་དེ་འདྲ་སོང་ན་ད་དེ། ང་ཚོ་ཡང་དེ་སང་ཉིན་གནངས་ཉིན་བཏང་ཡ་ཆེད་དུ་རེད་བ། ད་ཡང་སྙིང་ར་ཤི་ཡས་ཕུད་སོང་ཕུད་མ་སོང་ཟེར་བ། ཨ་ནི་ར་ཤི་ཡས་མ་ཕུད་པ་ཡིན་ན་ཨ་ནི་ཁོང་ཚོ་གི་སྣུམ་གི་དེ་འདྲའི་ད་ད་ཁྲོམ་རར་བསྟན་ཡས་དེ་མང་རུ་གང་འདྲ་བཏང་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ང་ཚོ་སང་ཉིན་དེ་ཚོ་བལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་ངས་དེ་རིང་འདི་ལ་མཚམས་བཞག་ཏིག་ཙམ་རིང་དྲགས་འདུག་རེད་བ། དེ་བྱས་ནི་ཡང་སང་ཉིན་གནངས་ཉིན་དུ་དེ་འདྲའི་གནས་ཚུལ་འགྱུར་བ་རེད། ཨ་ནི་ཡང་དེ་འདྲའི་འཕོ་འགྱུར་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ངས་བརྙན་ཐུང་བཟོས། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ལགས་སོ། ཚང་མ་ཐུགས་རྗེ་གནང་།